སྡེ་པའི་མི་ལ་ནི་ཡང་འདྲེ་ཆ་ནི་ང་ཚོ་འབྲོག་པའི་མི་ལ་ནི་བཀྲ་རེ་ཤིས། ང་ཚོ་འབྲོག་པའི་མི་ལ་ནི་བཀྲ་རེ་ཤིས། བཀྲ་ཤིས་གཡང་ཆགས་ཉིད་ལ་ནི་འགྱུར་བ་མེད་ནི། གལ་ཏེ་འགྱུར་བ་བྱུང་ན་ནི་ཆོས་ལ་འགྱུར་ནི། ཡང་འགྱུར་བ་བྱུང་ན་ནི་ཆོས་ལ་འགྱུར། དེ་ནི་ང་ཡི་སྒྲ་སྙན་མགོ་མ་བྱང་ཅེས་སི་འདོད་པ་ཙོག་པོ་ང་ཞའི་ཨ་བ་ལེ་སི་སྒྲ་སྙན་ཧྲོག་ག་ཡོད་པིན་ལེ། དེ་ནི་ང་ཡང་ལོ་12་13་ཅིག་ཆེན་ཅིག་དང་། དེ་ནས་ཨ་བ་ལེ་བོར་བཏང་ཟ་ན་སྒྲ་སྙན་པོ་ཙེག་ཧྲོག་ཅེ་རིག་སོང་ལེ། དེ་ནས་ཧྲོག་གིན་ཧྲོག་གིན་ཡག་ཞིག་དེ་ནས་ང་ཏོག་ཞིག་གླུ་ཅིག་ཅིག་གི་སྒྲ་སྙན་ནི་ན་ཡོངས་ལེ། དེ་ནས་དེ་གླུ་བོ་སྒྲ་སྙན་ནི་ན་ཚིག་ཅིག་ཡོང་ཅིག་མ་ཐད་པོ་སོང་ལེ། དགུ་ལུང་སྟོད་མཐོན་པོ་བཀྲ་ཤིས་པའི་ཡབ་རོ། དགུ་ལུང་སྟོད་མཐོན་པོ་བཀྲ་ཤིས་པའི་ཡབ་རོ། ཉི་ལེ་ཟླ་ཉི་ལེ་སྐ་ཡང་ལ་ཆགས་པའི་ཡབ་རོ། ཨོ་ལོ་ཟེར་རི་ལ་ལ་ཧོ་ཡང་ལ་ཆགས་པའི་ཡབ་རོ། མེན་ཏོག་པ་ཅི་ལ་མོ་འཁྲུངས་པ་དེ་ལ་དགའ་ཡོང་། མེན་ཏོག་པ་ཅི་ལ་མོ་འཁྲུངས་པ་དེ་ལ་དགའ་ཡོང་། སེར་ཆེན་པ་ཅི་ལ་ལ་མོ་འཁྲུངས་པ་རང་ལ་དགའ། སེར་ཆེན་པ་ཅི་ལ་ལ་མོ་འཁྲུངས་པ་རང་ལ་དགའ། ལའི་ལ་བུ་མོ་ཡིན་ཀྱང་མཆོད་པ་ཡི་འཕྲོ་ནང་འབྱུང་། ལའི་ལ་བུ་མོ་ཡིན་ཀྱང་མཆོད་པ་ཡི་འཕྲོ་ནང་འབྱུང་། བསྟན་རྩེ་གཙང་མ་ཡིན་ཀྱང་མཆོད་པ་ཡི་འཕྲོ་ནང་། བསྟན་རྩེ་གཙང་མ་ཡིན་ཀྱང་མཆོད་པ་ཡི་འཕྲོ་ནང་། དེ་ནི་ང་འོ་ཡི་གླུ་བོ་ཚང་མའི་སང་ངན་ཤོག་ག་འགྱུར་ལེ། སྒྲ་སྙན་ནི་ན་ཡོངས་ལེ། དེ་ནི་བོ་ཡོངས་ཏེ་སྟིང་ནི་དེ་ནི་ན་གླུ་བོ་རང་ཅན་འདུག་པིན་ལེ། དེ་ནི་ཡི་གླུ་བོ་པུ་ར་ད་གང་པོ་ཙོག་ཞིག་གི་ཉན་ཧ་ལེ། དེ་ནི་མ་ཐད་པོ་ཡོངས། དེ་ནི་མ་ན་རེ་ར་མ་མཉམ་པོ་ཁུར་ཏེ་སོང་ད་ལེ་སྒྲ་སྙན་པོ་མ་ན། དེ་ནི་ར་མ་སོང་པ་ར་མ་འདུག་སྟེ་ཡོད་ཟ་ན། ང་རང་གཅིག་པོ་སྒྲ་སྙན་ཁུར་ཏེ་གླུ་དེ་ན་གླུ་བོ་ནང་བསྟན་སེན་ཅིག་དང་། དེ་ནས་ལེ་པད་ཁོ་རང་ས་སྐད་ཁོ་རང་མ་ན། ང་རང་ན་ཤན་པོ་ཀིར་ཀིར་ར་ཀིར་རི་བིང་དུ་ཡོང་ཅན་ལེ། དེ་ནས་མཉམ་པོ་མཉམ་པོ་དེ་ནས་དེ་བོ་ཁུར་ཏེ་སོང་པ་ཡང་ང་རི་རུ་ཡང་ར་མ་ཙོག་ག་ཡང་མཉམ་པོ་ཁྲོ་པ་རིག་ཐུག་ཅན་ལེ། དེ་ནས་ཁོ་ནི་འགྱུར་ར་རག་ད་འགྱུར་ར་རག་ཧེ་ཁྲིག་རག་ཟེར་བཞིན་ལེ། དེ་ནས་ཁོ་ནང་མཉམ་པོ་ཡོང་རེ། ང་ཞའི་ཨེ་བུ་ཡི་གེ་ཡོད་པིན་ལེ། ཀརྨ་བསོད་ནམས་ཟེར་མཁན་ཅིག་དག་ས་ཁོང་ཨེ་ན་ཅོག་ལམ་ས་ནས་ཡོད་དོ་ལེ། དེ་ནས་ང་ཞ་གཉིས་ཀ་མ་ན་ར་ལུ་བ་མཉམ་པོ་མང་པོ་ཆ་ལེ། དེ་ནས་ང་ཡ་གཉིས་ཀ་དེ་ནས་མ་ན་རི་རུ་དེ་ན་ཁོང་ས་ཅིན་ལེ། ང་རང་མཉམ་པོ་ངའི་སྒྲ་སྙན་པོ་ཁུར་ཁྱེར་པ། དེ་ནས་ང་དེ་ན་ཅོན་ཅོན་ཅིག་དང་དེ་ནས་གླུ་མ་འགྱུར་རིན་འགྱུར་རིན་ཅིག་དང་དེ་ནས་ང་དེ་ཟ་ན་གླུ་ཤོག་ཤན་ཅིག་ཡོད་པིན། མ་ག་གླུ་མང་པོ་ཤེས་ས་མེད་པིན་ལེ། དེ་ནས་ང་ཞའི་ཨ་ནེ་ལེ་རེག་ཡང་ང་ཞའི་མ་ཆུང་རེག་ཡང་ཁོང་ན་ཕི་ཏོག་རིག་ང་ཞ་འབྲོག་ས་ཡོད་ཟ་ན། དེ་ནས་ཁོ་ན་གླུ་གཏོང་ཟེར་རེད་པིན་ལེ། དེ་ནས་ཁོ་ནས་གླུ་བཏང་ཅན་ཡ་ལེ། དེ་ནས་ཁོ་ནས་གླུ་བཏང་ཟ་ན། དེ་ནས་མགོ་མ་ཉག་བཏང་སྟེ་གཅིག་བཏང་ཅན་ལེ། དེ་སྟིང་ནས་དེ་ནས་དཀྲོལ་ཏེ་གཅིག་བཏང་ཅན་ལེ། དེ་ནས་དགུང་སྟོད་ཟེར་ན་ཨི་ཟེར་ནོག་གཟི་སྟོད་ཨི་ཟེར་ནོག་གཡང་ཆུང་ཨི་ཟེར་ནོག་དེ་ནས་གངས་སྟོད་ཨི་ཟུག་ཟེར་ནོག་དེ་ནས་འོ་དེ་ཟུག་ཟེར་དེ་ན་གླུ་ཚིག་གཅིག་དཀྲོལ་ཏེ་ཚིག་གཅིག་ཉག་དང་མཉམ་པོ་བཏང་ཅན་ལེ། དེ་ནས་དེ་ན་དེ་ཟ་ན་ཙེག་ཞིག་རིག་པ་གྲིམ་པོ་ཡོད་མཁན་ཡ་སྟེ་གླུ་ཀུན་དེ་ན་ལེན་ཅན་ལེ། དེ་ན་ཤེས་ཤེས་ཡ་ལེ། དེ་ནས་ང་ཞ་བྱང་ཐང་མར་སེ་ཡབ་རོ་ཕི་ཏོག་པ་ནམ་ཆུ་རུབ་སྟེ་དགོང་ཟན་བཟོས་ཏེ་སྟིང་ནས་ཁྲོ་པ་ཚང་མ་ཡོན་ཤར་ཚང་མ་ཡབ་རོ་འཁྲབ་ཅན་ལེ། དེ་ནས་དེ་ཡབ་རོ་འཁྲབ་ཟ་ན་དེ་ནས་ད་གཅིག་དང་གཅིག་ག་ཁོ་ཚང་མ་ཨ་ནེ་རྒད་ད་ཁྱོག་ཐོང་ན་ཆུང་ཚང་མ་གླུ་ཤེས་ས་ཅིག་ང་ཡ་ཡོན་ད་ཕྲུ་གུ་ཚང་མ་མཉམ་པོ་ལག་ཏུ་འཐམ་སྟེ་ས་ཅན་ལེ། དེ་ནས་དེ་ན་ཁོ་ནས་ཚིག་ག་ཉན་ནས་ཉན་ནས་ཅིག་དང་དེ་ནས་ང་གླུ་བན་ཅིག་ཤེས་ཡ་ལེ། དེ་ནས་གླུ་བན་ཅིག་ཤེས་ས་ཅིག་དེ་ནས་མ་ན་ཁྲོ་པ་མཉམ་པོ་བཏང་བཏང་བཏང་སོང་པ། དེ་ནས་སྟིང་ནས་ང་རང་གླུ་བན་ཅིག་གླུ་མང་ད་ཁོ་རང་གླུ་ཡབ་རོ་བན་ཅིག་བན་ཅིག་ད་ལོ་རོག་ལོ་རོག་ལོ་རོག་ཅོ་རེ་ས་ཅི་ནང་སུམ་བརྒྱ་འགྲིག་ཏེ་ས་ཅི་ནང་ཧོར་ཤན་ས་ཅི་ནང་དེ་ནས་དེ་ཚང་མ་གླུ་བན་ཅིག་གི་ཡོང་དེ་ཡ་ལེ། དེ་ནས་ཉན་པ། དེ་ནས་སྟིང་ནས་ད་ཁྲོ་པ་བཏང་ཟ་ན་དེ་ནས་ང་ཡ་གླུ་དཔེ་ལེན་བཙུགས་ལེན་ནང་མང་པོ་ཆ་ཅན་ལེ། དཔེ་ཅི་བཙུགས་ཅི་བུ་མོ་ནས་བཙུགས་ཡོད་ན་བུ་ཚ་བོ་ནས་དཔེ་ཅི། བུ་ཚ་བོ་ནས་བཙུགས་ཡོད་ན་བུ་མོ་ནས་དཔེ་ཅི། དེ་ནས་འོ་དེ་ཟུག་གི་གླུ་མང་པོ་ཡོང་ཅན་ལེ་ཚིག་ཁོ་ང་ཏང་ལ་གླུའི་ནང་སྣ་ཚོགས་ཡོད་དེ་ནག་པ་ལེ། བླ་མ་བསྟོད་པ། རྒྱལ་པོ་བསྟོད་པ། ད་ང་ཏང་ བཀྲ་ཤིས་པའི་བསྟོད་པ་ཚིག་ཚང་མ་ལེ། དེ་ནས་ང་དང་ད་ང་དང་མཇུག་བསྡུ་ན་སེ་ད་ཁོ་ཡབ་རེ་ན་ང་དང་ཁོང་ཡོང་ལུས་ན་བཀྲ་ཤིས་ཆོས་ད་ཟ་ཧན་ཙོགས་ལ་ཡོང་ལུས་ཀ་ཡབ་རེ་ན་བཀྲ་ཤིས་ཡོང་ཅན་ལེ། དགུང་སྟོད་མཐོན་པོ་བཀྲ་ཤིས་པའི་ཡབ་རོ་ཟ་ཧན་ཙོགས་ལེ། དེ་ནས་ཤར་ཡི་གེ་རིགས་ལ་ཅི་འཁྲུངས་མེད། ཡང་ཡི་གེ་རིགས་ལ་སེར་སྐྱ་འཁྲུངས། ང་ཚོ་དད་པའི་མི་ལ། ཁྱོད་ཚོ་དད་པའི་མི་ལ་གཡང་རེ་ཆགས། ང་ཚོ་འགྲོ་བའི་མི་ལ་བཀྲ་རེ་ཤིས་ཟེར་ཧན་ཙོགས་ལུགས་ཀུན། དེ་བཀྲ་ཤིས་སི་མཆོད་པ་ཙོགས་རེད། མཆོད་པ་ཡིན་ནོག་ལེ། དེ་ནས་དེ་ན་ཙོགས་ལ་ང་ད་ད་ལུས་ན་ད་མགོ་མ་ང་ཅི་ཡབ་རོ་བཏང་ཟ་ན་མགོ་མ་ཅི་བཏང་ཟ་ན་ང་ཅི་ཁྲོབ་ང་ལ་ཨེ་བི་ཨ་ཟུག་ག་ཨ་ནེ་ལེ་ན་ང་ཅི་ལེ་འོ་ནི་ཟ་འདུག་པིན། མགོ་མ་འབུ་རེ་ལང་མོ་གཏོང་འབུ་རེ་ལང་མོ་ཟེར་ན་དེ་ནས་འབུ་རེ་ལང་མོ་བ་ད་འབུ་རེ་ལང་མོ་གཏོང་ན་འབུ་རེ་ལང་མོ་གཏོང་ཟེར་མགོ་ཁོ་རང་བཏང་དགོས་ཤི་ཅི་ཁག་ཅན་ཡིན་པིན་ནི་བསམ་ཤེས་ཡ་ལེ། སྟིང་ནས་བྱས་ན་ད་དེ་ཁོ་རང་གུན་ནས་ཡབ་རོ་ད་འཛོམས་མ་མགོ་འཛོམས་མ་སང་ཅག་མགོ་མ་འཛོམས་བྱས་ཏེ་འབོ་ཅེས་སི་སྐད་ཙོག་པོ་རྒྱབ་སྟེ་བྱེད་དོ་བ་ལེ། ད་སི་ཁྱེར་ན་འབུ་རེ་ལང་མོ་ཟེར་འབུ་རེ་ཟེར་ན་ད་ངའི་བསམ་ང་ལ་འབུ་རེ་དེ་ང་དང་རྩ་ཟར་ཙོ་དེ་ཚོ་འབུ་རེ་ཙོག་ཞིག་ཟེར་ར་ཀག་བསམ། སྟིང་ནས་བྱས་ན་ང་དང་ད་སི་ཁྱེར་ན་འབོ་ཅེས་སི་བེ་རི་ཟེར་ཏེ་བྱེད་དོ་བ་ལེ། འབུ་རེ་ལང་མོ་མ་ལ་ཅེ་ལ་འབུ་རེ་ལང་མོ་ཅེ་ཨེ་ཅུང་ལ་ནི་འབུ་རེ་ལང་མོ་ཅེ། འབུ་རེ་ལང་མོ་ཏེ་ལེང་ཅོ་ལ་ལ་ཡེ་ཡུལ་དུ་ཅེ་ཅུང་ལ་ནི་ལ་ཡེ་ཡུལ་དུ་ཅེ། ལ་དེ་ཨང་པོ་རྒྱ་ལ་ཅན་ལ་འབུ་རེ་ཆོག་ལ་ཉེ་ཅུང་ལ་ནི་འབུ་རེ་ཆོག་ལ་ཉེ་ཅུང་། འབུ་རེ་ཆོག་ལ་ཉེ་ལེ་ཀྱང་ལ་འབུ་རེ་ལ་ཡེ་ཤི་ཤོ་ལ་ནི་འབུ་རེ་ལ་ཡེ་ཤི་ཤོ། འབུ་རེ་ཡེ་ཤི་ཡེ་ལེ་ཀྱང་ལ་འབུ་རེ་ལ་དགོངས་པ་ནམ་བྱུང་ལ་ནི་འབུ་རེ་ལ་དགོངས་པ་ནམ། དེ་ནི་འདི་ན་འབུ་རེ་ལང་མོ་སྟེང་ཕྱོགས་ལ་ཡུལ་ནང་དེ་ནི་བར་ཕྱོགས་ཙང་ཡུལ་ནང་འོག་ཕྱོགས་ལ་ཡུལ་ཚང་ཀ་ལ་བསྟོད་པ་ཕུལ་ཏེ་བྱེད་འདུག་ལེ། སྟིང་ནི་ཧ་གོ་ཟ་ན་མགོ་མ་དེ་ཟུག་ཞིག་མ་ནས་ཧ་མ་གོ་ལེ། དེ་ནི་དེ་སང་སྟིང་གུན་ན་དེ་ནི་ཁོ་རང་གུན་ནས་ཚིར་ཀའི་སབ་ཞིག་ཨང་བཏང་འདུག་པིན་ལེ། དེ་ནི་དེ་སྟིང་ནས་དེ་ནི་ད་ཁོ་རང་གུན་ནས་ལྡོ་རོགས་བཏང་འདུག་པིན་ལེ། དེ་ད་ང་ད་ཡ་བླ་མ་བསྟོད་པ་ནང་དཔོན་པོ་བསྟོད་པ་ནང་རྒྱལ་པོ་བསྟོད་པ་ནང་དེ་ཚོ་བཏང་ཡོད་ན་དེ་ནི་ཁོང་ཡང་གླུ་བཏང་འདུག་པིན་ལེ། དེ་ནི་ད་དེ་ན་ལྡོ་རོགས་ལྡོ་རོགས་བཏང་ཟ་ན་དེ་ན་བཏང་འདུག་པིན་ལེ། ད་རྒྱ་མཚོ་སྐོམ་པ་རྒྱ་མཚོ་རྒྱ་མཚོ་སྐོམ་པ་མ་ལ་རྒྱབ་ལ་རྒྱ་མཚོ་སྐོམ་པ་མ་ལ་རྒྱབ་ལ་རྒྱ་མཚོ་སྐོམ་པ་ཡ་ལ་རྒྱོབ་ཤོ་ནི་རྒྱ་མཚོ་སྐོམ་པ་ཡ་ལ་རྒྱོབ་ཤོ། རྒྱ་མཚོ་སྐོམ་པའི་ཉེ་ལེ་མ་ལ་རྒྱ་མཚོ་སྐོམ་པའི་ཉེ་ལེ་མ་ལ་ཉི་མ་ཤར་གི་ཕྱོགས་ལ་རྒྱོབ་ཤོ་ལོ་ནི་ཉི་མ་ཤར་གི་ཕྱོགས་ལ་རྒྱོབ་ཤོ། ཤར་ཕྱོགས་རྡོར་ཡེ་སེ་ལེན་པ་ལ་ཤར་ཕྱོགས་རྡོར་ཡེ་སེ་ལེན་པ་ལ་ང་ཚོའི་བླ་མ་འདྲ་ཞིག་ཡོད་ཡོད་ལོ་ནི་ང་ཚོའི་སངས་རྒྱས་འདྲ་ཞིག་ཡོད་ཡོད། ང་ཚོའི་བླ་མའི་དབུ་ལུ་ལ་ནི་ང་ཚོའི་སངས་རྒྱས་དབུ་ལུ་ལ་ནི་གསེར་སེར་པོའི་ཉི་མ་འདྲ་ཞིག་ཤར་བྱུང་ནི་དུང་དཀར་པོའི་ཟླ་བ་འདྲ་ཞིག་ཤར་བྱུང་། མདའ་འདྲ་ཚོ་མདུང་འདྲ་ཚོ་གསེར་གི་གསེར་གི་ཆ་ལ་འདྲེས་སོང་ཡོན་པའི་ཟླ་བ་དྲང་། དེ་ནོ་དིག་ཟེར་ཁན་ཀུན་བཏང་འདུག་ལེ། དེ་ནི་ད་ལོ་རོགས་ལོ་རོགས་བྱས་ཏེ་དེ་ནི་པེ་ཅིན་ནང་བཙུགས་ཅི་དེ་ཚོ་རེ་ཡང་མང་པོ་བཏང་འདུག་ལེ། དེ་ནི་དེ་བཏང་ཟན་གུ་ན་ད་ཡི་ཡང་དག་སྲིད་ལུ་གུན་བཏང་ཟ་ན་དེ་ནི་སྒྲ་སྙན་ཁུར་ཏེ་ཚང་མ་འཁོར་ཤན་མཛད་དེ་འཁོར་རེ་འཇིག་བཏང་ཟེར་གུ་ཡ་ལེ། དེ་ནི་ཡང་ཡིན་ན་ཟུག་ག་ཡང་ཁ་ཅིག་དེ་ན་བུ་མོ་ལོ་རོགས་ཤིག་བུ་ཚ་ལོ་རོགས་ཤིག་བྱས་ཟེར་ན་དེ་ནི་བཏང་འདུག་ཡ་ལེ། དེ་ནི་ད་དེ་ཨ་ཟུག་ཙོག་ཀུན་ད་དག་ས་སྐལ་བཟང་གསེར་གྱི་ཟེར་ཁན་བཏང་འདུག་ལེ། ད་དག་ས་མདང་དེ་ནི་ང་དང་ལེ་ཡོང་སྐོར་རེ་ཕྲུ་གུ་ཚང་མས་བཏང་ཟ་ན་སྐལ་བཟང་གསེར་གྱི་རི་ཟེར་ན་ལྟས་པ་མ་ནི་ཟེར་མི་རུག་པ་ལེ། སྐལ་བཟང་གསེར་གྱི་ཟམ་པ་ན་ལྟས་པ་ཟེར་བཏང་འདུག་དེ་བོ་ང་ལ་བཏང་འདུག་པིན་ལེ། ང་དེ་ང་ཞེ་ད་ལབ་ཁན་ཨ་ནི་ལེ་མ་བྱུང་ལེ་ཁོང་ཀུན་ནས་བཏང་འདུག་པིན། སྒྲ་སྙན་བཏང་ད་དེ་ཟ་ན་དེ་ལུ་གུ་ན་སྒྲ་སྙན་བཏང་མི་རུག་ལེ། ཡིན་ན་བུ་མོ་རང་བུ་ཚ་གཉིས་ཀ་ལོ་རོགས་ཅིག་རེ་དཔེ་ལེན་བཙུགས་ལེན་བཏང་འདུག་ལེ། སྐལ་བཟང་གསེར་གྱི་བླ་རི་ཟེར་ན་དེ་སྤང་ལ་སུ་བཟང་ཁ་ལང་ཅི། ཕེ་ལེབ་རྒྱན་གྱི་འདུག་ལོ་ནི་ཡང་དང་སུ་ལུ་ཡི། ཕེ་ལེབ་རྒྱན་གྱི་འདུག་ཟེར་ནས་དྲི་བ་བཅོ་རུག་ལེ། དེ་ནས་ད་བུ་མོ་ནས་བཙུགས་ཏེ་ན་བུ་ཚ་བོ་ནས་དྲི་ལན་བཏང་འདུག་ལེ། སྐལ་བཟང་གསེར་གྱི་བླ་རི་ཟེར་ན་དེ་སྤང་ལ་ཚལ་དང་ལ་ལ་མ། ཕེ་ལེབ་རྒྱན་གྱི་འདུག་ལོ་ནི་ཚལ་དང་ལ་ལ་མ། ཕེ་ལེབ་རྒྱན་གྱི་འདུག་ཟེར་ནས་དྲི་ལན་བུ་བཏང་འདུག་ལེ། དེ་ནས་ཡང་དྲི་བ་བུ་བཙུགས་འདུག་ལེ། ཚལ་དང་ལ་མ་ལ་མཇལ་དེ་རུ་ཆ་ན་ལ་མཇལ་དར་ཅི་ལི་བཟང་། ཀ་ལང་ཅི་ཀ་གུ་ལོ་ནི་མཇལ་དར་ཡ་ལང་དང་ཅི་ལི་ཡེ་ཀ་གུ། དེ་ནས་ཡང་དྲི་ལན་བུ་བཏང་འདུག་ལེ། ཚལ་དང་ལ་མ་ལ་མཇལ་དེ་རུ་ཆ་ན་ལ་མཇལ་དར་དུ་ལུང་དང་རོ་ལོལ་མོ་ཡི་གུ་ལོ་ནི་མཇལ་དར་དུ་ལུང་དང་རོ་ལོལ་མོ་ཡི་གུ། དེ་ནས་དུང་དང་རོལ་མོ་ལ་ནམ་སོང་ལ་ཟེར་ན་ལ་ལ་མི་མཇལ་ལ་ཁ། མཇལ་ཁ་ཚོ་ཡོད་ལ་སང་སང་ལ་སངས་རྒྱས་མཇལ་ལ་ཁ། མཇལ་ཁ་ཚོ་ཡོད་ལ་སང་སང་ཟེར་མཁན་པོ་མཉམ་པོ་བཏང་འདུག་ལེ། དེ་ནས་གཉིས་ཀ་དེ་ངོ་གོམ་པ་གསུམ། ཨ་ངོ་གོམ་པ་གསུམ། ཨ་ནི་གསུམ་གསུམ་ཆོས་འཇིག་དང་དུད་དེ་ཡོང་འདུག་ལེ། ཨི་ནས་གསུམ་གསུམ་ཆོས་འཇིག་དང་དུད་དེ་ཆ་རུག་ལེ། དེ་ནས་300་ཟེར་མཁན་པོ་འགྲིག་འདུག་ལེ། འོ་དེ་ན་གོམ་པ་གསུམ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 ་མཆོངས་དེ་ན་མཚམས་བཅད་སེ་འདུག་པ། ཡང་གསུམ་མཆོངས་པ་ཡང་འདུག་འདུག་ལེ། ཡང་གསུམ་མཆོངས་པ་ཡང་འདུག་དེ་ནས་དེ་འོ་300་འགྲིག་དེ་ནག་ཟ་འདུག་ལེ། དེ་ནས་འོ་ཡི་གླུ་བོ་དེ་ད་དེ་ན་ཡོང་འདུག་ལེ། དེ་ནས་དཔོན་པོ་བསྟོད་པ། དེ་ནས་ཡབ་ཡུམ་མ་བསྟོད་པ། དེ་ནས་མིང་འབྱུང་བསྟོད་པ། དེ་ནས་འོ་དེ་ན་དོན་ཚན་བཞི་ཡོང་འདུག་ལེ། དེ་ནས་འོ་དེ་འོ་དཔེ་ལེན་གཙུག་ལེན་ཡོང་འདུག་ཡ་ལེ། དེ་ནས་དེ་ཙོགས་ལ་ད་འོ་དེ་ན་ཡང་ཤ་ལ་ལ་ལྟ་བའི་བྲིས་ལ་བྲིས་པའི་རི་མོ་རྣམ་གསུམ་ཤོད་ཟེར་ཏེ་ཡང་དྲི་བ་དྲི་ལན་ནི་ལུགས་ཡོང་འདུག་ལེ། ཤ་ལ་ལ་ལྟ་བའི་བྲིས་ལ་བྲིས་པའི་རི་མོ་རེ་རྣམ་གསུམ་ཤོད། རྣམ་གསུམ་བཤད་རྒྱུ་ཡོད་ན་ཤོད་ལ་ཁྱོང་། རྣམ་གསུམ་བཤད་རྒྱུ་མེད་ན་ཕར་ཕྱོགས་ལ་རྒྱུགས། ད་མ་ན་གྱོང་པོ་ཚོགས་བཏང་འདུག་ལེ། ཤ་ལ་ལ་ལྟ་བའི་བྲིས་ལ་བྲིས་པའི་རི་མོ་རེ་རྣམ་གསུམ་དེ། གསེར་གྱི་སེར་པོ་འཁོར་ལོ་དང་གཅིག། དངུལ་གྱི་ཁང་པ་འཁོར་ལོ་དང་གཉིས་ལ། མཚལ་གྱི་རྨད་བྱུང་འཁོར་ལོ་དང་གསུམ་ཟེར་ནས་དྲི་ལན་པོ་བཀྲོལ་འདུག་ལེ། དེ་ནས་ཤ་ལ་ལ་ལྟ་བའི་མ་ལ་བྲིས་པའི་རི་མོ་རེ་རྣམ་གསུམ་ཤོད། རྣམ་གསུམ་བཤད་རྒྱུ་ཡོད་ན་ཤོད་ལ་ཁྱོང་། རྣམ་གསུམ་བཤད་རྒྱུ་མེད་ན་ཕར་ཕྱོགས་ལ་རྒྱུགས། ཡང་དྲི་བ་བཏང་འདུག་ལེ། ཤ་ལ་ལ་ལྟ་བའི་མ་ལ་བྲིས་པའི་རི་མོ་རེ་རྣམ་གསུམ་དེ། སྟག་རི་གཟིག་རི་འབྲུག་རི་གསུམ། དེ་གསུམ་གསུམ་ནི་ཨ་ལ་མི་ལི་ཡུ་བ། དེ་གསུམ་གསུམ་ནི་ཨ་ལ་ལུ་ལུ་ཀྱང་ཡུ། དེ་དེ་ན་ཙོགས་ལ་ལི་ཙོང་འགོག་པ་ད་དེ་འདྲ་དར། ཡང་དེ་ན་ཚང་མ་སྲིན་ཆར་ལས་དེ་མཇུག་མ་ཡང་དྲན་ཚན་ཁ་ཅིག་ཡོང་ཆེན་ལེ། དེ་ནོ་དེ་ཟུག་ག་དཔེ་ལེན་གཙུག་ལེན་པོ་དེ་ཟུག་ག་བཏང་འདུག་ལེ། དེ་ད་དེ་ཙོགས་སེ་མ་མང་པོ་ཆེན་ལེ། མ་དཔེ་ལེན་གཙུག་ལེན་ན་ང་ཅག་མ་ན་ང་མ་ད་དགོང་ཟན་དེ་ཟོས་རེ་འཛོམས་ཆེན་ལེ། དགོང་ཟན་དེ་ཟོས་རེ་འཛོམས་དེ་སོ། པར་རེ་མ་ན་ཁོ་རང་པད་ལུ་མ་ཚར་ལང་རེ་ཡོང་ཆེན་མ་ལེ། མ་ན་བིར་ཀུལ་ནམ་དག་ཆེན་ཡ་ལེ། མ་ཁོ་རང་ནམ་དག་དེ་དེ་ནས་ད་ནམ་དེ་དག་ཁྱོན་ཁྱོན་ཅིག་དང་ད་མི་ཡུན། ཡང་ཨ་བ་ལེ་ཨ་མ་ལེ་འུན་ཡང་སིན་ཡང་སིན་ཅིག་དང་དེ་ནས་ལོག་ཅིན་དེ་མན་མན་ལོག་ཏེ་ཆ་ཅེ་མན་ལེ། དེ་ནས་ད་ལ་མཇུག་མ་ཙོག་པོ་བསྡུ་ཅིན་ལེ། དེ་ནས་ང་དང་ད་ང་དང་མགྲོན་མགྲོན་ད་འབྲོག་པ་གི་གླུ་གཏོང་ཟེར་ཅིན་ལེ། དེ་ནས་འབྲོག་པ་གི་གླུ་ད་ང་དང་འགྲོ་ཅེས་སེ་ཨི་ཤ་རེ་གླུ་གཏོང་ཟེར་ཅིན་ཡ་ལེ། དེ་ནས་ཡང་བཏང་འདུག་པིན་ལེ། ད་འགྲོ་གོ་ལ་འགྲོ་ལོ་གོ་ལ་སེམས་བྱུང་། ཨ་མི་ནུ་མི་ཏ་ལ་ཏི་ག་ལ་རྒྱོ་ཤོག་ལ་ནི་ཚེ་རིང་བཟང་མོའི་ཏ་ལ་ཏི་ག་ལ་རྒྱོ་ཤོག་ཟེར་ཁན་ཀུན་གླུ་ནོ་དེ་ད་འགྲོ་ཅེས་སི་ད་ཡིན་ན་ད་ཏིག་འདུག་ལེ། ད་མགོ་མ་དེ་དར་ག་ལ་རྡོ་དེ་ལ་འགྲིག་ཟན་བཏང་ཅན་ལེ། ད་ དར་དཀར་ལ་དོ་ལོ་དེ་ལ་འདྲེ་ཆུང་། དར་དཀར་ལ་དོ་ལོ་དེ་ལ་འདྲེ་ཆུང་། ཨ་མའི་རྣམ་ཐར་ལས་ལོ་མ་ལ་ཆགས་བྱུང་། ལ་ནི་ཚེ་རིང་བཟང་མོ་ཐར་ལས་ལོ་མ་ལ་ཆགས་བྱུང་། འབྲི་བའི་ཨ་ལ་ཤི་ལིང་ས་ལ་ངར་མོ། འབྲི་བའི་ཨ་ལ་ཤི་ལིང་ས་ལ་ངར་མོ། ཨ་མའི་ནང་མི་ན་སོ་སྐྱོ་རོགས་ལ་ནམ་བྱུང་། ལ་ནི་ཚེ་རིང་བཟང་མོ་ན་སོ་སྐྱོ་རོགས་ལ་ནམ་བྱུང་། ད་ཡི་གླུ་བོ་ཙེག་ཞིག་ཚང་རེ་བཏང་ག་ན་སྒྲ་སྙན་པོ་ཙེག་ཞིག་མ་འགྲིག་ག་རག་ལེ། སྒྲ་སྙན་ཏུར་ཏུར་རིག་དགོས་ཤིང་འདྲ། དེ་ནོ་ཟུག་ག་འུ་ཡི་གླུ་བོ་དེ་ནི་ད་དེ་ན་ཙོག་སེ་ད་དག་སེ་འབྲོག་གོག་ཟེར་ཧན་ཚོ་དེ་ནི་ཤར་ཡི་གི་ཡུན་ད་ང་དང་ཤར་ཡི་གི་རི་ལ་ཅི་ཀྲུང་མེ་ཟེར་ཧན་ཀུན་ད་ང་དང་ད་ཡང་ཁ་ཅིག་འདུག་གོ་ན་ཁ་ཅིག་ལོག་ཆ་ཡོད་ན་དེ་ནོ་དེ་བཏང་འདུག་ལེ། ཤར་ཡི་གི་རི་ལ་ཅི་ཀྲུང་མེ། ཡང་ཡི་གི་རི་ལ་སེར་ཡ་འཁྲུངས། ཁྱོད་ཚོ་བསྡད་པའི་མི་ལ་བཀྲ་རེ་ཤིས། ང་ཚོ་འགྲོ་བའི་མི་ལ་གཡང་རེ་ཆགས་ཟེར་དེ་ལེ།